དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། བོད་མིའི་སྒྲིག་འཛུགས་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ལ་དགའ་བསུའི་རྟེན་འབྲེལ་གྱི་མཛད་སྒོ་ཚོགས་སོང་། མཛད་སྒོའི་ཐོག་གྲོས་ཚོགས་འོག་མའི་འཐུས་མི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཁལ་མེ་ཁོལ་ལགས་ཀྱིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་བདུན་དང་དེ་འབྲེལ་ནང་མི་དང་ལས་བྱེད་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། དེ་བཞིན་བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་མང་ཚོགས་བཅས་ལྷན་འཛོམས་གནང་ཡོད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རེས་ཨ་རིའི་གྲོས་ཚོགས་འོག་མའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་བཞུགས་སྒར་དུ། ཉེ་ཆར་ཡུལ་དེའི་གྲོས་ཚོགས་འོག་མས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་གནང་བ་དང་འབྲེལ་ནས་ཆེད་ཕེབས་གནང་བར་དགའ་བསུ་ཞུས་པ་དང་སྦྲགས། ཐེངས་འདིའི་སྐུ་ཚབ་ཁོངས་སུ་ཡོད་པ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པི་ལོ་སི་མཆོག་ལ་མཚོན་ན། དེ་སྔ་ཕྱི་ལོ་2017ལོར་ཁོང་གི་སྣེ་ཁྲིད་འོག་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ཕེབས་མྱོང་ཡོད་པས། ད་རེས་འདི་ལོ་7གྱི་རྗེས་སུ་ཆེད་ཕེབས་གནང་བ་ཞིག་ཆགས་ཀྱི་ཡོད་པ་གསུངས་ཏེ། འདི་ཡིས་ཨ་རིའི་གྲོས་ཚོགས་འོག་མའི་ནང་སྲིད་དོན་ཚོགས་པ་གཉིས་ཀས་བོད་མིར་ཁ་ཞེ་གཉིས་མེད་ཀྱི་སྒོ་ནས་རྒྱབ་སྐྱོར་ཤུགས་ཆེ་གནང་མུས་ཡིན་པའི་རྣམ་པ་མངོན་གྱི་ཡོད་པ་གསུངས་སོང་། ད་དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་ཡང་ཨ་མི་རི་ཀའི་གི་གྲོས་ཚོགས་འོག་མའི་གི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་དེ་ཞབས་སོར་འཁོད་ཡོད་རེད། ཨ་ནི་སྐུ་ཚབ་ཚོགས་ཆུང་དེ་འདྲའི་རེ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 ་གོ་སྒྲིག་ཞུས་པའི་སྐབས་ལ་ཟླ་བ་མང་པོ་འགོར་གྱི་ཡོད་རེད། ང་རང་དྲན་ཚོད་བྱས་པ་ཡིན་ན་2017གྱི་ཕྱི་ཟླ་5པའི་ནང་ལ་ཡང་ཨ་ནི་ལྕམ་སྐུ་ནན་སི་པེ་ལོ་སི་གིས་སྐབས་དེ་དུས་གྲོས་ཚོགས་འོག་མའི་གི་ཚོགས་གཙོ་ཡིན་པའི་སྐབས་ལ་ཨ་ནི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། ད་དུས་དེ་ནས་ཕྱིན་ནས་ད་ལྟ་བར་དུ་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་ངོས་ནས་སྐུ་ཚབ་ཚོགས་ཆུང་གི་ངོ་བོ་ཐོག་ནས་ཨ་ནི་ཆིབས་བསྒྱུར་གནང་ཡ་དེ་2017ནས་བྱས་ནས་ད་ད་ལྟ་བར་དུ་བརྩིས་པ་ཡིན་ན་ལོ་7ཞིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ད་རིང་ཁོང་རྣམ་པ་ཚོ་དེ་ཕེབས་ཡ་དེ་ཡང་ཨ་ནི་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་ཁྲིམས་འཆར་ཅིག་བོད་རྒྱའི་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་དང་། དེ་དང་འབྲེལ་ནས་གྲོས་ཚོགས་འོག་མའི་ནང་ལ་ཡང་ཤུགས་རྒྱག་མཁན་གཙོ་བོ་དེ་ད་རིང་དེ་སྐུ་ཚབ་ཚོགས་ཆུང་གི་འགོ་ཁྲིད། ཨ་ནི་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་ཁོ་རང་ཆགས་ཀྱི་ཡོད་རེད། ད་རིང་དེ་སྐུ་ཚབ་ཚོགས་ཆུང་ནང་ལ་ཕེབས་ཡ་དེ་ཡང་མི་གནད་ཡོད་རྐྱང་རྐྱང་ཅིག་འགོ་ཁྲིད་གནད་ཡོད་ཤ་སྟག་ཅིག་ཕེབས་ཡོད་རེད། ཨ་ནི་མའི་ཁལ་མེ་ཁོལ་ཁོ་རང་གྲོས་ཚོགས་འོག་མའི་གི་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་འགོ་ཁྲིད་ཅིག་དང་། ཨ་ནི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་ལོགས་ལ་མང་གཙོ་ཚོགས་པའི་གི་འགོ་ཁྲིད་དེ་ཨ་ནི་གྷྲེ་གྷོ་རི་མིག་སི་ཆགས་ཀྱི་ཡོད་རེད། ཁོ་གཉིས་གཉིས་དེ་ཕེབས་བྱས་ཕེབས་ཡ་དེ་གི་མཚོན་དོན་དེ་གི་གང་ལྟར་གྲོས་ཚོགས་འོག་མའི་ནང་ལོགས་ལ་ཨ་ནི་ཚོགས་པ་གཉིས་ཀའི་གི་ངོས་ནས་རྒྱབ་སྐྱོར་ཡོད་པའི་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད་ཟེར་ནས་དེ་ཞུ་ཡིན། མཐའ་མ་ཞུ་ཡ་དེ་ཨ་རིའི་སྲིད་འཛིན་གྱི་ཁྲིམས་འཆར་དེ་ལ་མཚན་རྟགས་ག་དུས་བསྐྱོན་པ་ཡིན་ནའི་ད་སང་ཉིན་གནངས་ཉིན་གཞེས་ཉིན་ག་དུས་བསྐྱོན་གྱི་ཡོད་པ་ཡིན་ནའི་དེའི་ཉིན་མོ་དེ་དངོས་གནས་དྲང་གནས་ང་ཚོ་བོད་པའི་སྤྱི་ཚོགས་ག་པར་ཡོད་པ་ཡིན་ནའི་དགའ་སྤྲོ་བྱེད་ཡོད་འོས་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐེངས་འདིའི་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་སྣེ་ཁྲིད་གནང་མཁན་སྐུ་ཞབས་མའི་ཁལ་མེ་ཁོལ་ལགས་ཀྱིས། Let me just say it's an honor to be here today and to lead this bipartisan delegation. ཁོང་གིས་སྐུ་ཚབ་ཚོགས་ཆུང་ད་རེས་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་མོལ་གནང་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞེས་དང་། རྒྱ་གཞུང་གིས་བོད་ས་དབང་བསྒྱུར་བྱས་ཏེ་༸གོང་ས་མཆོག་དབུས་པའི་སྐུ་འཁོར་ལྷན་རྒྱས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་དགོས་བྱུང་ནས་ད་ཆ་མི་ལོ་65འཁོར་གྱི་ཡོད་པའི་ཁྲོད། རྒྱ་གཞུང་གིས་མུ་མཐུད་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་བཞིན་ཡོད་ཀྱང་༸གོང་ས་མཆོག་གིས་དབུས་པའི་བོད་མི་རྣམས་དང་། ལྷག་དོན་ཨ་རིའི་གཞུང་ངོས་ནས་རྒྱ་ནག་གི་བཤད་ཚུལ་དེར་ཡིད་ཆེས་གཏན་ནས་གནང་གི་མེད་པ་མ་ཟད། བོད་མི་རྣམས་ལ་རང་མི་རིགས་ཀྱི་ཁྱད་དུ་འཕགས་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་ལོ་རྒྱུས་ཀྱི་བདེན་དཔང་ངོ་བོ་ཡོད་སྟབས། ད་རེས་ཆེས་མཐོའི་སྐུ་ཚབ་ཚོགས་ཆུང་འདི་ཉིད་རྒྱ་གཞུང་གི་ཉེན་བརྡ་ལ་ལྟོས་མེད་བཞུགས་སྒར་དུ་བཅར་ཡོད་ཅེས་དང་། ལྷག་དོན་ཁྲིམས་འཆར་འདིའི་བརྒྱུད་རྒྱ་གཞུང་གིས་བོད་དང་འབྲེལ་བའི་ལོ་རྒྱུས་ཀྱི་བདེན་པ་མིན་པའི་འགྲེལ་བཤད་ལ་ཁ་གཏད་གཅོག་རྒྱུའི་ཨ་རིའི་ལངས་ཕྱོགས་སྲ་བརྟན་དུ་གཏོང་རྒྱུ་ཡིན་པ་ནན་བརྗོད་གནང་སོང་། The author of the bill. I am proud to have sponsored this legislation, and I want to thank him for working with me to get this bill and Congressman Meeks on the committee to get this bill to the president desk or it will be signed in the coming days. དེ་བཞིན་ཆེས་མཐོའི་སྐུ་ཚབ་ཁོངས་སུ་ཡོད་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་Gregory Meeks་ལགས་དང་Jim McGovern་ལགས་རྣམ་གཉིས་ཀྱིས། All of us, every single one of us, are deeply concerned by Beijing's growing campaign of repression against Tibetans in the PRC. རྒྱ་གཞུང་ནས་ད་ཆ་བོད་ནང་གི་བོད་མིའི་ཐོག་དྲག་གནོན་ཆེས་ཆེར་བྱེད་བཞིན་པའི་ཁྲོད། བཅའ་སྡོད་སློབ་གྲྭ་བརྒྱུད་བོད་ཕྲུག་ཚོར་དམིགས་འབེན་གྱིས་བོད་མིའི་ངོ་བོ་རྩ་མེད་བཟོ་བཞིན་པ་མ་ཟད། བོད་ནང་གི་ཆོས་སྡེ་ཁག་གི་དབུ་ཁྲིད་གཙོས་པའི་སྒྱུ་རྩལ་བ་དང་དགེ་རྒན་ལས་འགུལ་བ་སོགས་གང་བྱུང་འཛིན་བཟུང་བཀག་ཉར་བྱེད་བཞིན་པར་བློ་འཚབ་ཀྱི་རྣམ་པ་མངོན་གསལ་གནང་སྟེ། རྒྱ་གཞུང་ལ་འཕྲལ་མར་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་རྒྱུ་མཚམས་འཇོག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་གང་ཉིད་མཆོག་གི་སྐུ་ཚབ་ལྷན་ཆ་རྐྱེན་གང་ཡང་མེད་པར་བོད་རྒྱ་འབྲེལ་མོལ་གནང་སྟེ། བོད་མིར་རང་སྲིད་རང་སྐྱོང་གི་གནས་བབ་སྤྲོད་དགོས་པའི་འདེད་སྐུལ་གནང་བ་དང་། སྐུ་ཞབས་Jim McGovern་ལགས་ཀྱིས་ཁོང་ད་རེས་བཞུགས་སྒར་དུ་ཐེངས་གཉིས་པ་བཅར་གྱི་ཡོད་པ་དང་། ཁོང་ནས་མུ་མཐུད་བོད་མིར་རྒྱབ་སྐྱོར་གྱིས་བོད་རྒྱའི་དཀའ་རྙོག་མ་སེལ་བར་དུ་འཐབ་རྩོད་གནང་རྒྱུ་མ་ཟད། བོད་ལ་ནམ་ཞིག་སྐྱིད་པའི་ཉི་མ་ཤར་རྒྱུའི་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་སོང་། China will never succeed in erasing Tibetan culture, Tibetan language, Tibetan religion, and Tibetan democracy, and everything Tibetan. We will have your back. གཞན་ཡང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་Marinette Miller Meeks་ལགས་དང་Nicole Malliotakis་ལགས། སྐུ་ཞབས་Ami Bhd་ལགས་བཅས་གསུམ་གྱིས། ཁོང་རྣམས་ད་རེས་བཞུགས་སྒར་དུ་བཅར་རྒྱུ་དང་ལྷག་དོན་༸གོང་ས་མཆོག་མཇལ་མོལ་གྱི་བཀའ་སློབ་སྩལ་གནང་བསྩལ་བར་དགའ་སྤྲོ་དཔག་མེད་བྱུང་ཞེས་དང་། ཁྱེད་ཚོའི་འཐབ་རྩོད་ནི་ང་ཚོའི་འཐབ་རྩོད་ཡིན་ཞེས་གསུངས་ཏེ། ང་ཚོའི་ངོས་ནས་མཉམ་འབྲེལ་ཐོག་རྒྱ་གཞུང་ལ་གདོང་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་སོང་བ་མ་ཟད། རྒྱ་གར་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་རྣམས་ད་བར་སྐྱབས་བཅོལ་དུ་གནས་བཞུགས་གནང་བཅུག་པར་ཐུགས་རྗེ་ཆེ་ཞུས་སོང་། I'm reminded of that, and when I look around at this audience, I see my brothers and sisters, my spiritual brothers and sisters. We share ancestry spiritually. So know, brothers and sisters, that you have one of your own brothers in the United States Congress fighting for your rights, for your freedom, for your future. We're in this together. When we were honored with the meeting earlier today with His Holiness, I shared with him that when he fled Tibet in 1959, my mother also fled to escape communism in 1959, but in her homeland of Cuba. And so we share many similarities, and I have a lot of compassion and empathy for the people who are here today, who want to return to their homelands, who want to visit and have their children and grandchildren who have never visited Tibet the opportunity to do so. And we are all working together with you to see that day come. ལྷག་དོན་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཁོངས་སུ་ཡོད་པ་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་གྲོས་ཚོགས་འཐུས་མི་ལས་ཐོག་ལྕམ་ནན་སི་པི་ལོ་སི་མཆོག་གིས། Know that you made this bill possible. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་སྦྲགས་མགོན་པོ་གང་ཉིད་མཆོག་ནི་ང་ཚོར་སེམས་འགུལ་མཛད་གནང་མཁན་གྱི་སྙིང་རྗེ་བདག་ཉིད་ཅན་དང་ཕུགས་བསམ་ཅན། དེ་བཞིན་རེ་བའི་བདག་ཉིད་ཅན་ཞིག་ཡིན་པ་གསུངས་ཏེ། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུ་མ་ཟད། མགོན་པོ་གང་ཉིད་མཆོག་གི་རླབས་ཆེན་མཛད་རྗེས་དག་ཇི་སྲིད་བར་དུ་གནས་རྒྱུ་ཡིན་ཡང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་མཚོན་ན། ཁོ་པ་འདས་གྲོངས་སོང་རྗེས་སུས་ཀྱང་ཁྱེད་ལ་བྱ་བ་གང་ཞིག་བསྒྲུབས་པའི་ངོ་སོ་སྤྲད་ཀྱི་མ་རེད་ཅེས་ནན་བརྗོད་གནང་སོང་བ་དང་ཆབས་ཅིག་ད་རེས་ཨ་རིའི་གྲོས་ཚོགས་འོག་མའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་གནང་བ་དེར་ཡུལ་དེའི་སྲིད་འཛིན་མཆོག་གིས་མཚན་རྟགས་བཀོད་དེ་ཁྲིམས་སུ་བཅད་རྒྱུ་དེ་ཡིས། ཨ་རིའི་གཞུང་ངོས་ནས་རྒྱ་གཞུང་ལ་བོད་རྒྱའི་དཀའ་རྙོག་སེལ་རྒྱུ་དེ་བརྡ་ལན་ཤུགས་ཆེ་སྤྲད་ཀྱི་ཡོད་པ་གསུངས་སོང་། And love. He will live a long time and his legacy will live forever. But to you, President of China, you'll be gone and nobody will give you credit for anything. So, in that spirit of, now the Dalai Lama would not approve of my saying that. When I criticize the Chinese government, he says, "Let's pray for Nancy to rid her of her negative attitudes." But I think he will, I hope he will indulge me today to say that change is on the way. As our colleagues have said, hope springs from faith, and the faith of the Tibetan people in the goodness of others is what is going to make all the difference. And then we can say freely in Lhasa and every other place, བཀྲ་ཤིས་བདེ་ལེགས། Thank you all very much. God bless Tibet and God bless America. Thank you. ཨ་རིའི་གྲོས་ཚོགས་འཐུས་མི་མང་པོ་ཞིག་དེ་ཕེབས་ཡོད་རེད། རྡ་རམ་ས་ལ་ལ་ཆེད་མངགས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་བྱས་ཏེ་ང་རང་ཚོ་ལ་རྒྱབ་སྐྱོར་མཚོན་ཆེད་སོང་ཙང་ཨ་མ་ལགས་ཚོར་སྣང་ག་འདྲ་འདུག་ད་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲའི་ཐག་རྒྱང་པོ་ནས་ཕེབས་རེད། དཔེ་མི་སྲིད་དགའ་པོ་རེད། ང་ཚོ་རང་བཙན་ཐོབ་ཡ་ནི་མི་འདུག་ཨ། ཡིན་ན་རྒྱབ་སྐྱོར་བྱེད་ཡ་དེ་དཔེ་མི་སྲིད་ཀྱི་སེམས་ལ་དགའ་པོ་ཞེ་པོ་བྱུང་། དཔེ་མི་སྲིད་དགའ་པོ་བྱུང་། རྒྱལ་བ་ཡིད་བཞིན་ནོར་བུ་དེ་རང་བཙན་ཐོབ་ཡ་ནི་མི་འདུག་ང་ཚོ་ལ། ཡིན་ན་རྒྱབ་སྐྱོར་གཙང་མ་ཞིག་འདུག་ཨ། འདི་ང་སེམས་པ་དཔེ་དགའ་པོ་འདྲ་བོ་ཞིག་འདུག་དགོང་དག་གཉིད་སྐྱིད་པོ་ཁུག་སོང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་དེ་དངོས་གནས་ཁོ་རང་རྣམ་པ་ཚོ་མི་དེ་ང་ཚོ་ཕེབས་ཡ་དེ་ལྷག་པར་དུ་ད་མི་ཅིག་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་མཇལ་ཁ་བྱས་གཙོ་དེ་ནི་ཅིག་ང་ཚོ་བོད་མི་རིགས་ཀྱི་ད་ཅིག་གི་རིག་གཞུང་ཆོས་རིག་གཞུང་ག་རེ་ཐོག་ནས་རྒྱབ་སྐྱོར་མཚོན་ཚུལ་ལ་ནི་རྦད་དེ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་མི་ཅིག་བཞུགས་སྒར་ལ་དེ་འདྲས་ཅིག་ཆིབས་བསྒྱུར་གནང་དེ་དཔེ་མི་སྲིད་ཀྱི་ཡག་པོ་རེད། ད་འདིར་ང་ཚོ་ཚང་མ་གི་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ་དེ་འདྲས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་ངའི་མིང་འདི་བཀྲ་ཤིས་འབྲུག་གྲགས་ཡིན་པ་བྱས། ང་དེ་རིང་འདི་ག་ཅི་ཕེབས་ལབ་ན་ལྷན་ལབ་ན། དེ་རིང་ཨ་རི་ནས་ནི་ར་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་མའི་ཁལ་མེ་ཁོལ་གྱིས་ཨ་ནི་ཨ་རི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ཨ་ནི་ལྕམ་ནན་སི་པེ་ལོ་སི་མཆོག་ཁོ་གཉིས་དེ་ལ་ཆིབས་བསྒྱུར་བསྐྱངས་ས། འོ་འདི་ལ་ང་ཚོ་བོད་པ་རང་བཙན་གཙང་མ་ཡིན་པའི་མཚོན་རྟགས་ཡག་པོ་ཞིག་ཡིན་པའི་མཚོན་རྟགས་ཡག་པོ་ཞིག་ཡིན་པའི་རྐྱེན་གྱིས་ང་དེ་ལས། ང་ཨོ་སི་ཀྲུ་ལི་ཡ་ནས་ཡིན་རོ། འདི་གདན་ཞུར་བཅར་ཡིན་པ། འདིར་ད་རེས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཕེབས་ཙང་ཨ་ནི་དཔེ་སེམས་གཏིང་ནས་དངོས་གནས་སེམས་དགའ་བོ་ཞེ་པོ་ཅིག་སྐྱེ་གི་འདུག་ང་ཚོ་བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་དང་ནི་ང་ཚོ་རྦད་དེ་ཁོ་རང་ཚོ་ལ་ང་ཚོ་ཁོ་རང་ཚོས་ང་ཚོ་མཐའ་གཅིག་ཏུ་སཔ་པོར་གནང་བ་དེ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ན་ང་རང་སེམས་པ་དཔེ་མ་སྲིད་དགའ་བོ་བྱུང་ལགས་སེ། ང་ད་ལྟ་ནེན་སི་པེ་ལོ་སི་ཆེད་དུ་སླེབས་ཡིན། ནེན་སི་པེ་ལོ་སི་དང་ཨ་རི་གི་ཌེ་ལི་གེ་ཊི་ཁོང་ཚོ་དུས་ད་སྔོན་ལ་ནང་ལ་ཁོང་ཚོ་བིལ་གཅིག་པཱ་སི་བཏང་ཡིན་ན་འགྲོ་འདི་དཔེ་གལ་ཆེན་པོ་རེད། འདི་ནང་ལ་བྲིས་ཤག་Rights to Self Determination། རྡོག་རྡོག་ལབ་ན་བོད་མི་བདག་པོ་བོད་མི་ཡིན་ན་ཁོང་ཚོ་འདི་དཔེ་ཡག་པོ་བྲིས་སོང་། འདི་བྱས་ནས་ང་དེ་ལ་རྒྱབ་སྐྱོར་སླེབས་ཡིན།